northeast. ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། མོ་ཊ་བཏང་གི་བཏང་གི་ཆུ་བུར་བ། ཨ་ནི་ད་དངངས་སྐྲག་འདྲ་ཞིག་སྐྱེས་འདུག་ལ། ག་ཅི་ལབ་ན། འདི་ངེད་ཀྱི་ཕེ་སི་ངོ་དེབ་ནང་ལ་ངས་ཅིག་བཞག་ཡོད་ར། སབ་སི་ཀ་རའི་བར་ང་ལ་ཀླད་ཀོར་ནས་600་བར་དུ་མི་མང་གི་རྒྱབ་སྐྱོར་ལ་བརྟེན་ནས་བྱུང་བ་དང་། དེ་ནས་ཡོང་རྒྱུ། གོ་པྲོ་དེ་ཕ་གིར་བཞག་རོགས། ངས་གཅིག་ལ་བཞག་པ་བསྡད་མ་སོང་། ཨོ་ཀེ། ད་ཡོང་རྒྱུ་གི་དེར་ད་དེ་རིང་ཡོང་རྒྱུ་འདི་ན་ད་ངེད་ཀྱི་ Turn left on Jefferson Street Northeast. མི་མང་ལ་ད་དེ་ག་རེ་ཟེར། ད་ཉམས་མྱོང་དང་ལྡན་པ། ཤེས་ཡོན་དང་ལྡན་པ་དེ་འདྲའི་གི་ཁོ་ཚོའི་གི་བརྒྱུད་ནས་ཁོ་ཚོ་སྒང་ལ་ནི་གླེང་མོལ་བྱས་བྱས། ཨ་ནི་ཡང་སྤྱི་ཚོགས་ལ་ཅིག་ཉན་མཁན་དང་དྲ་རྒྱ་ཉན་རྒྱ་ཅིག་དེ་བརྙན་ཐུང་གཟིགས་མཁན་དེ་ཚོ་ལ་ཡང་ཅིག་ཕན་ཐོགས་ཡོང་མེད་བསམ་ནས་ངས་དེ་འདྲའི་གི་ཐོག་ནས་ངས་ཀྱི་འདུག་ད་གླེང་མོལ་བྱས་ཅིག་འགོ་ཚུགས་ཡ་ཡིན། ད་དེ་རིང་ཉི་མ་དང་པོ་ཡིན། ད་དེ་ལ་འགྲོ་གི་ཡོད། ངེད་ཀྱི་ནང་ནས་ད་ In a quarter of a mile, བླེན་ནས་མ་ turn right on 125th Avenue Northeast. ཕྱེད་ཀ་འགྲོ་འདུག་ར། ཨ་ནི་ད་དེ་རིང་དང་པོ་དེ་དངངས་སྐྲག་རུ་སྐྱེ་གི་འདུག་ཁ་སང་ཉི་མ་10་སྔོན་ནས་ད་དེ་སྐད་ཆ་བྱས་ཡིན་པ། དེ་རིང་ཡོང་ཡས་ད་ང་རང་ཉམས་མྱོང་ཡོད་མ་རེད། དེ་འདྲ་བྱེད་ཡས་ཀྱི་ Use the right lane to turn right on 125th Avenue Northeast. དངངས་སྐྲག་རུ་སྐྱེ་གི་འདུག་ད། In half a mile, use the left two lanes to turn left on University Avenue. ཡིག་ཚད་རེ་འདྲ་དེ་ཚོ་མ་ད་ཉི་མ་དང་པོ་དེ་ཚོ་མ་ཅིག་ནར་ཝས་རུ་དངངས་སྐྲག་རུ་ཅིག་སྐྱེས་ཡོད། འོ་དེ་ཚོར་བ་དེ་དེ་རེད་འདུག་ཨ་ནི་ད་ནང་བཞིན་ད་ Three quarters of a mile. Exit to Minnesota 65 South. རྗེས་མ་ད་འདི་ངེད་ཀྱི་གཙོ་བོ་འདི་ད་དཔེར་ན་ད་རྒྱུ་མཚན་དཔེ་འདྲ་ཞིག་ཞུ་བ་ཡིན་ན། ད་ཡང་མི་ཁ་ཤས་ཁ་ལོར་ད་ཁང་པ་ཉོ་ཚོང་དང་དེ་འདྲའི་གི་ཐོག་ནས་དང་ཡང་འདི་གི་ཉོ་ཚོང་མ་བྱེད་པའི་སྔོན་ནས་གྲ་སྒྲིག་ག་འདི་ག་འདི་བྱེད་དགོས་མེད་ད། ཡང་འདི་ནང་ལ་ལྐོག་གྱུར་གྱི་གནས་དེ་འདྲ་ཡོད་རེད་བ། ཁ་ཤས་ང་ཚོ་ཨ་ཁ་ཁང་པ་ཉོས་ཚར་ནས་ཧ་གོ་བའི་དེ་འདྲ་བྱོས་བ། འདི་སྔོན་ནས་འདུག་ཤེས་པ་ཡིན་ན་ཨ་ནི་ཡང་དགེ་ཕན་དེ་འདྲའི་འབྱུང་ས་རེད་བསམ་ནས། དེ་འདྲའི་གི་ལྐོག་གྱུར་གྱི་གནས་དེ་འདྲའི་གི་ཐོག་ཡང་མི་མང་ལ་མ་འདུག་གསལ་བཤད་བྱེད་ཐུབ་པ་ཡིན་ན། འདུག་ཁོང་ཚོ་ཉམས་མྱོང་དང་ལྡན་པའི་གི་བརྒྱུད་ནས་ཅིག་ཡང་འདི་ཕན་ཐོགས་ཅིག་བྱུང་གི་རེད་བ། ད་ག་ནང་བཞིན་ད་འདུག་ད་ཉམས་མྱོང་དང་ལྡན་པའི་དེ་འདྲའི་སྒང་ལ་ད་ངས་ཁོ་རང་ཚོ་མཉམ་པོ་བཀའ་མོལ་བྱས། འདི་ནས་ཡང་ཚེས་གྲངས་དེ་འདྲ་བཟོས། འདི་འདྲའི་བརྙན་ཐུང་ཅིག་བཟོས། ཁྱེད་རང་ཚོའི་མདུན་ལ་མ་འདུག་ཕུལ་བ་ཡིན། ད་འབུལ་བ་ཡིན། ཕུལ་བ་འདི་ད་བསྡད་པ་རོ། འབུལ་བ་ཡིན། དེ་རིང་གནམ་གཤིས་འདི་སྐྱིད་པོ་འདུག་ཁ་སང་ཆར་པ་ཞེ་པོ་ཞིག་བརྒྱབ་སོང་བ། ད་དེ་རིང་གནམ་གཤིས་ཉི་མ་ Exit right to Minnesota 65 South. ཆར་པ་གཅིག་ན་འགོ་འདུག་ད་ངས་འཕྲོས་ཞུ་དགོས་འདུག་འཕྲོས་བརྗོད་རེད། ད་དེ་ཡང་སྤང་དང་ང་ཚོ་ཤི་བསྡད་འདུག་ཞིང་པ་དེ་ཚོ་ལ་ཡང་ཕན་གྱི་རེད་བ། ད་ནང་བཞིན་ཡང་འབུ་སྲིན་དེ་འདྲ་ལ་ཡང་དུས་སུ་ཆར་པའི་དུས་སུ་ཆར་པ་བབས་དགོས་ད། གངས་ཀྱི་དུས་སུ་གངས་བབས་དགོས་ད། དེ་འདྲ་བརྗོད་རོགས། གནམ་གཤིས་འགྱུར་ལྡོག་འདི་ཏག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 ་རྒྱག་འགྲོ་དགོས་རོགས། དུས་ཚོད་པ། ཨོ་ད་དེ་མ་འགྲོ་གི་ཡོད། ང་ག་ངས་ཡང་ད་དངངས་སྐྲག་གི་ད་དེ་ཨ་ནི་ངེད་ཀྱི་དེ་ད་གཙོ་བོ་དེ་ད་ད་ལྟ་ད་དམིགས་བསལ་ད་ང་རང་འགྲོ་བྱས་ན་ད་ང་དང་ང་འདྲ་བོ་མང་པོ་ཡོད་རེད་བ། རྒྱ་གར་ལ་ 3.9 miles. ང་ཚོ་རྒྱ་གར་ལ་འཚར་ལོངས་བྱེད་ཀྱི་ཡོད་རེད་བ། རྒྱ་གར་ལ་འཚར་ལོངས་བྱས། རྒྱ་གར་ལ་སྐྱེས། དེ་ནས་ཚུར་དེ་ཕྱི་རྒྱལ་ལ་སླེབས། དེ་འདྲའི་གི་ཐོག་ནས་ཨ་ནི་ང་ཚོ་སྐབས་རེ་ང་ཚོ་བརྗེད་འགྲོ་གི་འདུག་བ། སོ་སོ་ཅིག་ག་ལབ་དགོས་རེད། བཙན་བྱོལ་གྱི་ང་ཚོ་གི་ལ་སོ་སོ་ལ་རྒྱལ་ཁབ་མེད་པ་དེ། གཞན་གྱི་ལུང་པ་ལ་ དེ་མ་བསྡད་ཡ་མང་དྲགས་སོང་པ་སོ་སོའི་ལུང་པ་དེ་བརྗེད་འགྲོ་གི་འདུག་བ། ད་དེ་འདྲའི་གི་དེ་འདྲ་ཡོང་མ་སྲིད་མ་རེད། ཡོང་གི་འདུག་བ། སོ་སོ་སྐྱིད་པོ་བྱུང་དེ་འདྲའི་ཅིག་ག་ལབ་དགོས་རེད་ད། ནང་མི་སྒྲིག་སྒྲིག་བྱས། ཨ་ནི་འཚོ་བ་དེ་སྒྲིག་སྒྲིག་བྱས་སྐྱིད་པོ་བྱུང་བྱས་སོང་པ་ནི། སོ་སོ་ལུང་པ་ད་ཨ་རི་ལུང་པ་ན་ད་ང་ཚོ་མི་སེར་ཡིན་ལབ་པ་ཅིག་དགོས་རེད། ད་སོ་སོ་ལུང་པ་དངོས་གནས་དེ་བོད་པ་རེད་བ། འདི་ང་ཚོ་དྲན་པ་བརྗེད་འགྲོ་གི་འདུག་བ། ཨ་ནི་ད་དེ་འདྲའི་གི་ད་ག་ནང་བཞིན་སྐད་ཡིག་ཡོད་རེད་བ། ད་ང་རང་མི་ལ་ལབ་ག་བྱས་མ་བྱུང་། ང་རང་གིས་གང་ཐུབ་ཐུབ་ད་སོ་སོ་གི་སྤུ་གུ་ལ་འབད་བརྩོན་བྱེད་ཀྱི་ཡོད། ད་ཁོང་ཚོ་ལ་བོད་སྐད་རྒྱབ། ཨ་ནི་བསླབ་པའི་ད་སློབ་གྲྭ་ལ་བཏང་། གང་ཐུབ་ཐུབ་བེད་སྤྱོད་བྱེད་ཀྱི་ཡོད་བ། ཨ་ནི་སྐབས་རེ་ཨིན་ཇི་ཤོར་འགྲོ་གི་འདུག་ག་ཅི་ན་ཁོང་ཚོ་ལ་མགོ་མ་ཚོས་རེད་བ། ཨ་ནི་རྒྱབ་ཤོར་འགྲོ་གི་ཁ་ཤོར་འགྲོ་གི་འདུག་ད་དེ། ད་འདི་མ་ཡོང་གི་གང་ཐུབ་ཐུབ་ཐབས་ཤེས་བཏང་གི་ཡོད། ད་གཙོ་བོ་འདི་སོ་སོ་འདི་རེད་བ། ང་བོད་པ་ཡིན་བསམ་མེད་ཀྱི་འདི་དྲན་པ་མ་བརྗེད་དེ། ཨ་ནི་སྐབས་སྐབས་ལ་ནི་སོ་སོ་ཡང་རྒྱལ་ཁབ་ཀྱི་དོན་དག་ལ་ཡང་ཅིག་ལས་འགུལ་ཆུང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 ་འདི་འདྲའི་ནང་ལ་མཉམ་ཞུགས་བྱས་ད་འདི་འདྲ་ཡོད་རེད་བ། འདི་འདྲའི་བྱས་པ་ཡིན་ན་ཡང་འདི་གི་ག་རེ་བྱེད་ཀྱི་རེད་ལབ་ན། ཨོ་ང་བོད་པ་རེད་ཤག་ང་བོད་པ་ཡིན་ལབ་བསམ་མེད་ཀྱི་འདུ་ཤེས་དེ་ཡོད་རེད་བ། འོང་འདི་བསྡད་ཀྱི་རེད་བསམ་གྱི་འདུག་ཨ་ནི་ད་དེ་རིང་ད་ང་ཚོ་ད་བཙན་བྱོལ་དང་དེ་འདྲའི་ནང་ལ་འཚར་ལོངས་བྱས་པའི་ཡིན་དུས་ཙམ་པ་ལ་ང་ཚོ་ད་བོད་ལབ་འདི་ད་དེབ་ཀྱི་བརྒྱུད་ནས་དང་བརྙན་ཐུང་དང་དེ་འདྲའི་གི་བརྒྱུད་ནས་མ་གཞི་ང་ཚོ་མཐོང་ཡོད་མ་རེད་བ། ད་མཇལ་ཡོད་མ་རེད་བ། གང་ལྟར་ཉམས་མྱོང་དངོས་སུ་ཡོད་མ་རེད་བ། དེ་འདྲའི་ཡིན་དུས་ཙམ་པ་ལ་སྐབས་རེ་སྐབས་རེ་ང་ཚོ་ཚོར་བ་རྣོན་པོ་འདི་སླེབས་ཁག་པོ་བྱེད་ཀྱི་འདུག་བ། ད་ལན་ད་ང་འདི་ངེད་ཀྱི་དེབ་ཅིག་ཀློག་ཡའི་གོ་སྐབས་བྱུང་སོང་བ། དེ་རིང་ད་ངེད་ཀྱི་འདི་ད་ལྟ་འདི་ངེད་ཀྱི་གླེང་མོལ་བྱེད་ས་ཀྱི་གང་ཟག་ཅིག་ཡོད་རེད་བ། དེ་ལ་མ་འགྲོ་སྔོན་ནས་ད་དེ་ལ་དེབ་སྔོན་ནས་དེབ་ཅིག་འདུག་ངས་དེབ་དེ་ཀློག་ཡིན་རེད་བ། ཨ་ནི་བཟའ་ཟླ་གི་ཁོ་རང་བཟའ་ཟླ་ཨ་ནི་ད་ཁྱོ་ག་ལབ་ར། ང་ཚོ་ཁ་ཐུག་ཞུས་པ་ན་ཁྱོ་ག་གི་ད་ཉམས་མྱོང་དང་དེ་ནང་ལ་མོ་རང་གི་ཨ་མ་ལགས་མོ་རང་གི་ཡང་ལས་འགུལ་སྤེལ་རྒྱུ་དང་དེ་ནང་ལ་ད་གང་ལ་གང་འཚམ་ད་དེབ་འདི་ངེད་ཀྱི་ཆ་ཚང་ཀློག་ཐུབ་མ་སོང་། འདི་བར་ལས་ཀ་དང་ཡང་ནང་གི་སྤུ་གུ་དང་དེ་འདྲ་བྱས་ནས་ངེད་ཀྱི་ལེའུ་26་བར་དུ་ཀློག་ཐུབ་སོང་བ། ཤོག་གྲངས་ཕལ་ཆེར་300་ག་ཚོད་རེད། 60་ཙམ་ཅིག་འདུག་ནི་འོག་ཏུ་བ་ད་ཕྱག་བྲིས་དང་པར་དང་དེ་འདྲ་རེད་ཤག་ད་ངེད་ཀྱི་ལེའུ་ཁ་ཤས་ཤིག་མ་ཤེས་ལྷག་མེད། གཞན་26་26་གི་དཀྱིལ་མ་བར་དུ་རེད་འདི་ཀློག་ཐུབ་སོང་། ད་འདི་ཀློག་དུས་ཙམ་པ་ལ་དངོས་གནས་ཅིག་ག་ལབ། In 1 mile, ཀློག་དུས་ཙམ་པ་ལ་ད་ངེད་ཀྱི་འདི་འདྲའི་ཀློག་པ་དང་པོ་ཡིན། ད་མི་མང་ལ་ཞུ་བ་ཡིན་ན། ཅིག་མིག་ཆུ་ཤོར་ངེས་འགྲོ་བྱས་ཅིག་ཆེ་མིག་ཆུ་ཤོར་རེ་ཤོར་སོང་ཤོར་ངེས། ཨ་ནི་ཀློག་དུས་ཙམ་པ་ཚོར་བ་དཔེ་དྲག་པོ་སླེབས་སོང་། དེབ་ཀློག་དུས་ཙམ་པ་སོ་སོ་འདི་ནང་ལ་འཛུལ། སོ་སོ་འདི་ནང་ལ་འཛུལ་ནས་ཅིག་ཀེ་རེག་ཊར་འཁྲབ་ཀྱི་ཡོད་འགྲོ་བྱུང་དེ་འཁྲབ་ཡོད་མ་རེད། ད་ཅིག་ཁ་ཤས་སླེབས་ཀྱི་འདུག་ང་ཚོ་ལྟད་མོ་ལྟ་དུས་ཙམ་པ་ལ་ལྟད་མོ་འདི་ནང་ལ་སོ་སོ་འཛུལ་འགྲོ་འདུག་རྦད་ཁོ་ར་འདི་གི་འདི་ན་ཆ་ཤས་སོ་སོ་དངོས་སུ་ལེན་གྱི་ཡོད་འགྲོ། དེ་འདྲའི་འགྲོ་བའི་ཚོར་སྣང་འགྲོ་ཞིག་བྱུང་སོང་ནས་མིག་ང་ཁྲ་ལམ་མེ་མཐོང་གི་འདུག་ག་འདྲ་ག་འདྲ་མེད་གདུག་རྩུབ་བཏང་བཏང་དང་ད་དེབ་དེ་འདི་རེད། ད་ངས་ཁ་ཐུག་ཞུ་བ་ན་རྩམ་ཟན་རུས་པའི་ཞེན་ཁོག་འོང་འདི་རེད་ཤག་དེབ་འདི་ཀློག་ཡིན། དེབ་འདི་ཨ་ནི་ད་ཚོར་བ་དྲག་པོ་འགྲོ། ཚོར་བ་དཔེ་ཡག་པོ་ད་ག་ལ་བར་དུ་དངོས་གནས་ཚོར་བ་སེམས་པ་སྐྱོ་ངེས་འགྲོ་བྱེད་དུས་ཡང་འདི་ནང་ལ་ཡང་ཁ་ཤས་ཁ་ཤས་ཀྱིས་ཡང་ཅིག་ནོར་འཁྲུལ་བྱེད་མཁན་དེ་འདྲའི་འདུག་ད་འདི་འདི་ལ་ཁོང་ཁྲོ་བས་ཟ་ངེས་འགྲོ་བྱེད་དུས་དེ་འདྲའི་འགྲོ་ཅིག་བྱུང་སོང་། ད་དེ་འདྲའི་ལས་འདི་ཀློག་དུས་ཙམ་པ་ལ་ཡང་སོ་སོ་ཨོ་ད་ང་བོད་པ་ཡིན་བསམ་ཡང་ཅིག་ཞེན་ཁོག་ཅིག་སླེབས་ཡོང་གི་འདུག་ད་བོད་པ་དང་རོ་བ་ད་ཁ་མཚམས་མཚམས་ངའི་ལགས་སོ་སྐྱིད་དྲགས་ན་ང་ཚོ་དྲན་པ་བརྗེད་འགྲོ་གི་འདུག་ད་འོང་འདི་མ་ཡོང་བའི་ཆེད་དུ་ད་དེ་རིང་ངེད་ཀྱིས་ད་གླེང་མོལ་འདི་བྱས་ནས་གླེང་མོལ་འདི་གི་བརྒྱུད་ནས་ཡང་མི་མང་དང་གཞོན་སྐྱེས་དམིགས་བསལ་གཞོན་སྐྱེས་དེ་ཚོ་ལ་ཅིག་ཡང་སེམས་ཤུགས་དམིགས་བསལ་ཅིག་ཡང་སེམས་ཤུགས་གསར་བ་ཅིག་བྱུང་ན་བསམ་པའི་ངས་རེ་བ་བྱེད་ཀྱི་ཡོད། ཨ་ནི་དེ་དེ་བཞིན་ད་ཡོང་འགྱུར་གྱི་གླེང་མོལ་དེ་ནང་ལ་ད་གཙོ་བོ་དེ་ངེད་ཀྱི་དེ་ཚོ་ད་ཉམས་མྱོང་དང་ལྡན་པ་མཁས་དབང་དེ་འདྲ་གི་བརྒྱུད་ནས་ཁོང་ཚོ་གི་བྱེད་ཕྱོགས་སྦྱོར་བ་འདི་ཡང་མི་མང་དེ་ཚོ་ལ་ཅིག་མ་ཕན་ཡོད་མ་རེད། ངས་ཏན་ཏན་ཕན་གྱི་རེད་བསམ་གྱི་འདུག་ ཙང་དེ་ངས་ཀྱི་འདུག་ང་བང་རིམ་བྱས་ནས་ང་དེ་མར་བཟོས། ཨ་ནི་ངས་དེ་མར་བླུག་གི་བླུག་གི་བྱེད་ཀྱི་ཡིན། ད་ད་ལྟ་དེ་རིང་དང་པོ་ཡིན། ཨ་ནི་དེ་ནས་མར་ཡང་ཁོ་རང་ཚོ་ལ་སྐད་ཆ་བཤད། ཨ་ནི་བརྙན་ཐུང་བཟོས་ཆོག་པའི་དགོངས་པ་ཞུས། ཨ་ནི་གླེང་མོལ་བྱས། ད་གང་ཐུབ་ཐུབ་ད་མི་མང་ལ་ཕན་ཐོགས་པའི་གི་ཅིག་མེ་སེ་ཇི་ཅིག་ཕན་ཐོགས་པའི་གི་མེ་སེ་ཇི་ཅིག་སྤྲད་ཀྱི་ཐབས་ཤེས་བཏང་གི་ཡིན། ད་འོ་ད་དེ་ངེད་ཀྱི་གོ་པྲོ་ནས་པར་རྒྱག་གི་ཡོད། ཨ་ནི་ཤེག་འགྲོ་བྱེད་ཀྱི་ཡོད་ན། ད་ཤེག་ད་བྱེད་ཁག་པོ་དེ་ཨེག་ཤན་ཀེམ་ར་རོ། ཡིན་ནའི་ཨེང་གལ་བྱེད་ཕྱོགས་དེ་ག་འདི་བསྡད་ཀྱི་ཡོད་མེད་ངས་ཧ་གོ་མི་འདུག་ར། ད་ངས་ཚོད་ཚོད་ཅིག་བརྒྱབ་བཞག་འོ་ད། ངས་ལགས་སོ། འདི་ངས་བརྙན་ཐུང་ཅིག་ནང་ལ་ཡིན། ང་ཚོ་འགྲོ་ལུགས་འགྲོ་བའི་སྐོར་ལ་ངས་ཀྱི་གོ་པྲོ་དེ་རྙིང་པ་རོ། ད་རྙིང་པ་ཡིན་དུས་ཙམ་པ་ལ་འདི་གི་གོ་པྲོ་8་དེ་འདི་ལ་སེལ་ཕི་གི་དེ་ཡོད་མ་རེད། སོ་སོ་སོ་གདོང་པ་མཐོང་མ་རེད། ད་ང་གདོང་པ་ག་འདྲ་འཐེན་གྱི་ཡོད་མེད་ད། ཅིག་ཕ་རེམ་བརྗོད་ར། སྒྲིག་སྟངས་བརྗོད་ར། Continue on US 10 East, ཀོམ་པོ་ཟི་ཤན་དེ། I-35W south toward Saint Paul, Minneapolis. ཀོམ་པོ་ཟི་ཤན་དེ་ག་འདྲ་ག་འདྲ་བསྡད་ཀྱི་ཡོད་མེད་ངས་ཧ་གོ་མི་འདུག་ར། ད་ཕལ་ཆེར་ཡག་པོ་བྱུང་བའི་རེ་བ་ཡོད། ཨོ་འདི་རེད། ཡང་ད་ངས་འཕྲོས་ཤོད་འཕྲོས་ཤོད་ལ་ཡང་དེ་འདྲའི་ལབ་ཀྱི་རེད། ད་དགོངས་དག་ཡན་ལག་རྩ་བ། ཡན་ལག་སེམས་རྩ་བ་བོར་ནས་ཡན་ལག་སེམས་ལས་ཅོ་དེ་འདྲའི་མ་ཡིན་པ་བྱས་ངས་ཡང་ཚུར་རང་འཇགས་འདུག་ལེན་ཡིན་ད། ད་འདི་འོང་ད་གོ་པྲོ་གཞན་པ་ཅིག་ཉོ་བས་ན་ད་ཀེམ་ར་དང་དེ་འདྲའི་ག་འགྲོ་སོང་ཞུ་བཏང་ཡིན། ད་ཡང་འདི་གསར་པ་ཉོ་གི་མེད། ད་འདི་གི་གང་ཐུབ་ཐུབ་འཁྱོལ་བ་བྱས་ཡིན། ཁ་ཅིག་དང་པོ་བརྙན་ཐུང་འདི་བཟོ་ཡས་ཀྱི་ངེད་ཀྱི་དེ་ག་ལ་འོར་ད་ཨིན་ཊ་རེ་སི་ལ་འོར་ད་སོ་སོ་འདི་ན་དོ་སྣང་ཅིག་སླེབས་ཡས་འབྱོར་བ། དང་པོ་པར་འགྲོ་ཁ་ཤས་ཤིག་བརྒྱབ། འདི་འདྲའི་པར་དེ་བརྒྱབ་ནས་བརྙན་ཐུང་འདི་ཚོ་བཟོས་ཕྱིར་ར་དེ་ནས་དབྱིངས་སླེབས་ངེས་རུ་ཕྱིན་སོང་། པར་རྒྱག་ཡས་ད་དེ་འདྲའི་ག་ལ་ཨ་ནི་འདི་གསུམ་པ་ལ་ཀེམ་ར་ཅིག Use either lane to continue on US 10 East, I-35W south toward Saint Paul, Minneapolis. ཉི་མ་ཀེམ་ར་དང་པོ་ངའི་ནི་ཀོན་ཡོད་ར། ནའི་ཀོན། འདི་ནའི་ཀོན་D3400་ཡིན་བསམས། འོ་འདི་ཉོས་ཡིན་པ། དེ་ནས་པར་རྒྱབ། དེ་དུས་ངེད་ཀྱི་གས་འདི་འགྲིག་གོ་མ་རེད་ད། མེ་ནུ་ཨལ་འདི་འདྲའི་ཨོ་ཊོ་ཁོ་རང་ཨོ་ཊོ་ཡོད་ར། དེ་ནས་སེཊ་བྱས། དེ་ནས་རྒྱབ་ཤོག་གོ་ཚབ་ཚབ་ཚབ་ད་ནས། ད་དེ་ནས་དེ་ཡུ་ཊུབ་དེ་འདྲ་ནས་ལྟ་ཡི། ཀེམ་ར་ག་འདྲས་ག་འདྲས་སེ་ཊིང་ག་འདྲས་བྱེད་དགོས་མེད་ད། ལེན་སི་ག་འདྲས་ཁྱད་པར་ག་རེ་བཟོ་དགོས་མེད་ད། དེ་འདྲ་དེ་འདྲ་ལྟ་དུས་ཙམ་པ་ལ་དབྱིངས་སླེབས་སོང་བ། དེ་ནས་ནི་ཀོན་འདི་ངེད་ཀྱིས་བཙོང་ཡོད་པ། ཕེས་བུག་ལ། ཕེས་བུག་ལ་བཙོང་བཞིན་བུ་མོ་ཅིག་སླེབས་སོང་། ཉོ་ག་སླེབས་སོང་། ཨིན་ཇི་བུ་མོ་ཅིག་མོ་རང་ཡང་འདི་སྦྱང་གི་འདུག་གསར་པ་རེད། Continue on US 10 East, I-35W south toward Saint Paul, Minneapolis. མོ་རང་བཙོང་བཞིན་པ། དེ་ནས་འདི་བཙོང་ནས་ངེད་ཀྱི་ད་ངེད་ཀྱི་ཀེམ་ར་ཉོ་རྒྱུ་དང་ག་རེ་ཉོ་རྒྱུ་དེ་ངེད་ཀྱི་བརྙན་ཐུང་འདི་འདྲ་བཟོས་མེད་རོ། Continue straight for 7 minutes to I-35W south. ད་ང་ཆུ་ཚོད་11་ལ་ངེད་ཀྱི་འདི་ཨེ་པོའིན་མེན་ཊི་བཟོས་ཡིན་པ། འཛོམས་མེད་ཀྱི་ད་ང་དུས་ཚོད་འདུག་ནང་ནས་ཆུ་ཚོད་10་དང་སྐར་མ་10་པ་ཏག་ཏག་ཐོན་ཡིན། སྤུ་གུ་ལ་དེ་ནས་ཡིབ་ནས་འགྲོ་དགོས་རོ། ཡིབ་ད་འགྲོ་གི་མེད། ཨ་མ་ཡོད་རོ། ཨ་མ་དཔེ་ཕན་ཐོགས་འདུག་ད་སྐྱེ་དམན་ཨ་མ། ད་དེ་འདྲ་འགྲོ་ཡས་ཀྱི་གཞན་ང་དེ་འདྲ་གོ་ར་འགྲོ་ཡས། སྤུ་གུ་གསུམ་ནང་ལ་བཞག་ནས། ང་ལས་ཀ་ཡོད་དུས་ཙམ་པ་ལ། ཨ་ནི་ངའི་སྐྱེ་དམན་ང་གུང་སེང་རེད། ཨ་ནི་ངའི་སྐྱེ་དམན་ལས་གུང་སེང་ཡིན་དུས་ཙམ་པ་ལ་ང་ལས་ཀ་ཡོད་རེད། ད་ང་ཚོ་གཉིས་བདུན་ཕྲག་གཉིས་ལ་ཕུལ་ཌེ་རུ་ཉི་མ་ཉིན་གང་གུང་སེང་ཉི་མ་གཅིག་གཉིས་མ་ཞིག་ཡོད་མ་རེད་ད། མཉམ་དུ་འཁེལ་མ་རེད། ཨ་ནི་ཉི་མ་ཕྱེད་ཀ་ཕྱེད་ཀ་རེད། གཉིས་ཀ་ང་རང་གཉིས་ཀ་ཞོགས་ཀས་ལས་ཀ་བྱེད་ཀྱི་ཡོད། ཞོགས་ཀས་ཆུ་ཚོད་7་པ་ནས་3་དང་ཕྱེད་ཀ། ད་ལངས་ཡས་ད་ངས་5་དང་སྐར་མ་10་ཐོག་ལངས་དགོས་རེད། ཁྲུས་རྒྱབ། ཞོགས་ཇ་ཅིག་ཟ། ནང་ནས་ངས་ཞོགས་ཇ་གཉིས་གསུམ་གཉིས་ཟ་དགོས་རེད། ད་གཅིག་ནང་ནས་ཟ། ཟོས་ཟ། དེ་ནས་ཡང་ལས་ཀ་ལ་འགྲོ། ཡང་ཆུ་ཚོད་9་པ་ལ་ཡང་གཅིག་ཟ་ག་འགྲོ་གི་ཡོད་ཞོགས་ཇ། དེ་འདྲ་དེ་འདྲ་བྱེད་དགོས། ད་འོང་དེ་འདྲ་བྱེད་དགོས་རེད། ད་གང་ལྟར་གཙོ་བོ་དེ་འདི་ལ་རེད། ཨ་མ་དཔེ་ཕན་ཐོགས་འདུག་ཨ་ནི་ད་ཀེམ་ར་འདི་ག་སླེབས་ར། དེ་ནས་ཀེ་ནན་M50་ཉོས་པ། འོང་འདི་ཡང་ཀོམ་བོ་འདི་ཉོས་མེད། ཀིཊ་ལེན་སི་ལིག་འདུག་འདི་ཉོས་མེད། ངས་བོ་ཌི་རང་ཉོས། གཟུགས་པོ་ཀེམ་ར་ཁོ་རང་ཉོས་བྱས། ཨ་ནི་འདི་ག་གི་ལེན་སི་ཡོད་ར། ལེན་སི་འདི་ངེད་ཀྱི་གཞན་པ་ཉོས་པ། ནེ་ཊིབ་ལེན་སི། ནེ་ཊིབ་ལེན་སི། ཀེ་ནན་མ་ཡིན་པ། སིག་མ། སིག་མ་ངེད་ཀྱི་སིག་མ་ག་རེ་ཉོས་ཡིན། སིག་མ་འདི་ཉོས། ད་དྲན་པ་ཅིག 30 16 འོ། 16mm། འོ་འདི་ཡང་ལོ་ལའིཊ་དང་ཝའིཌ་ཨེང་གལ། ད་སྡུག་ཤོས་ཅིག་ག་ཡོད་ན་སིག་མ་འདི་འདི་ཡོད་མ་རེད། སི་ཊེ་བི་ལའི་ཛར་ཡོད་མ་རེད། ཨི་མེཇ་སི་ཊེ་བི་ལའི་ཛར་ཡོད་ར། འོ་འདི་ཡོད་མ་རེད། འདི་ག་ལེ་འགྲིག་འདུག་ཨ་ནི་ངེད་ཀྱི་རྗེས་ལ་ད་ཨ་ནི་ཅིག་གང་ཨ་དེ་ནས་པར་རྒྱག་པར་རྒྱག་ཨ་ནི་ཅིག་གང་གི་པར་རྒྱག་རོགས་བྱེད་ད་ལབ་འདུག་ཨ་ནི་པར་རྒྱག་གི་ཡོད། པར་རྒྱག་པར་ད་པར་རྒྱག་ཡོད་ཙམ་པ་ལ་ཨ་ནི་ང་བརྙན་ཐུང་བཟོ་ཐུབ་མི་འདུག་ག་ཅི་ཟེར་ན་ཀེམ་ར་གཅིག་གི་ར་བརྙན་ཐུང་དང་པར་གཉིས་ཀ་སྡེབ་གཅིག་ལེན་ཐུབ་མི་འདུག་ལེན་མ་ཐུབ་པ་མ་རེད། ལེན་ཐུབ་རེད། ཡང་མི་གཅིག་རེད་བ། ཨ་ནི་འདི་ནང་ལ་སེ་ཊིང་ཡོད་རེད་བ། བི་ཌི་ཡོ་རྒྱག་པའི་སྐབས་ལ་ཡང་སེ་ཊིང་ཁ་ཁ་བྱེད་དགོས་རེད་བཟོ་དགོས་རེད་བ། པར་རྒྱག་དུས་ཙམ་པ་ཡང་སེ་ཊིང་ཁ་ཁ། ད་འདི་གི་དུས་ཚོད་ཅིག་ཡོད་རེད་བ། འོ་འདི་བྱེད་ཤོག་བར་ལ་ཕ་གི་ནང་ལ་ག་རེ་ག་རེ་བྱེད་དགོས་མེད་ད་འདི་ཡོད་བ། འོ་འདི་ལེན་ཐུབ་མི་འདུག་པར་ནང་འདི་གི་གྱོང་ཅིག་རག་འདུག་ད་དེ་འདྲ་ཡིན་ཙམ་པ་ལ་ཨ་ནི་ངེད་ཀྱི་དེ་སྒུག་ཡིན་ད། ཨ་དེ་ནས་ཡང་ཀེམ་ར་བོ་ཌི་གཅིག་ཐལ་བ་ཉོས་ཡིན་པ་ཡང་སྒོ་ནས། ད་འདི་ལྟ་བ་འདི་ངེད་ཀྱི་ཧོ་བི་ཞིག་འདུག་ངའི་སྐྱེ་དམན་ཡིན་གི་ད་ཁ་རྡུང་མང་པོ་བཏང་གི་རེད་ང་། ཇི་ལྟར་རེད་རེད། འདི་འདིར་ད་ཨེགས་པེན་སིབ་རེད་ད། འགྲོ་སོང་ཆེན་པོ་གི་ཧོ་བི་ཅིག་ར། མི་ཚང་ཕྱུག་པོའི་ཧོ་བི་འདིར་ད། མི་ཚང་ཕྱུག་པོ་མ་རེད་ད། ད་སོ་སོ་གི་འདི་ག་ལ་དབྱིངས་ཡོད་ར། ཨ་ནི་འགྲོ་སོང་བཏང་ཤོར་འདུག་ད་ངས་ཀེམ་ར་གཉིས་པ་ཅིག་ཉོས་རེད། འོ་འདི་འདི་རེད། ཀེ་ནན་R8། R8་དེ་དཔེ་ཡག་པོ་འདུག་ག་ཅི་ན་ན་ང་ཚོ་དམིགས་བསལ་སྤྱི་ཁང་གི་འདི་ནང་ལ་དཔེ་ལོ་ལའིཊ་དང་གློག་འདི་ཞན་པོ་འདུག་བཏང་། ནུས་ཟིན་པ་ལ་འདི་གི་ཀེམ་ར་ཁོ་རང་གི་འདི་ལོ་ལའིཊ་ལ་ལོ་ལའིཊ་བྱས། ཨའི་སོ་ར་མཐོ་བོ་བཞག་ནས་འདི་ཆགས་མ་རེད། བེག་གྲའུན་ཅིག་ནོ་ཡིས་ལིག་འདུག་གསལ་ལ་མ་གསལ་ལ་ཆགས་ཀྱི་འདུག་ཨའི་སོ་མཐོ་བོ་བཞག་ན་འོང་འདི་ལིག་མི་འདུག་འོང་འདི་གི་ཁྱད་པར་བཟོ་གི་འདུག་ཨ་འདི་ག་ལ་འདི་ག་ལ་མི་རོར་ལེས་རེད། ཨ་ནི་ཕུལ་ཕྲེམ། དེ་འདྲ་ཆ་ཚང་མང་པོ་ཅིག་ལྟ་ཡིན་པ། ཨ་ནི་ད་ག་ནང་བཞིན་མི་ཡུ་ཊུབ་ནང་ལ་ཀེམ་ར་འདི་གི་ཁྱད་ཆོས་ག་རེ་འདུག་ཡང་གྱོང་ག་རེ་རག་གྱོང་ག་རེ་འདུག་འོང་འདི་རེད། ད་གྱོང་ག་རེ་འདུག་ལབ་ན་ཀེམ་ར་འདི་ལ་R8་དེ་ལ་ཀེམ་ར་ཁོ་རང་འདི་ཡོད་མ་རེད། ཨི་མེཇ་སི་ཊེ་བི་ལའི་ཛར་ཡོད་མ་རེད། འོ་ཕྱི་ནས་ཡང་གིམ་བལ་དེ་འདྲ་ཡོད་ཡག་པོ་རེད། འོ་ཕྱི་ངེད་ཀྱི་བི་ཌི་ཡོ་ཁ་ཤས་ཤིག་ཆགས་ཀྱི་འདུག་ད་གང་ཐུབ་ཐུབ་ཤེར་མ་བྱས་ཐབས་ཤེས་གཏང་གི་ཡོད། ད་ཀེམ་ར་གཅིག་དེ་ངེད་ཀྱི་པར་རྒྱག་ཡ་རང་བྱས་M50་ཞིག་འདུག་འོང་འདི་པར་རྒྱག་གི་ཡོད། R8་དེ་ངས་བི་ཌི་ཡོ་བརྙན་ཐུང་བཟོས་ཡོད། ད་དེ་འདྲའི་ཐབས་ཤེས་གཏང་གི་ཡོད། ད་འོང་དེ་རེད། ད་འོང་དེ་འགྲོ་སོང་ཆེན་པོ་ཡོད་ར། ད་འོང་ད་ངས་འདུག་སྐོར་ར་རྒྱབ་ད་རང་ཅག་ལས་ངས་གོ་པྲོ་དེ་རྙིང་པ་དེ་རང་ཅག་གང་ཐུབ་ཐུབ་འཁྱོལ་ཡས་ཀྱི་ཐབས་ཤེས་བཏང་ནས་འགྲོ་ཡ་ཡིན། ཨ་ནི་ད་མ་འོངས་འོང་དེ་འདྲས་ད་ཁ་ཡོང་འགྱུར་གྱི་ཡོང་འགྱུར་འདི་ནང་ལ་ད་ངས་བརྙན་ཐུང་འདི་འདྲས་ཀྱི་ཡང་འདུག་བཟོས་ནས་བླུག་ཡས་ཐབས་ཤེས་བཏང་གི་ཡིན་རོ། གང་ཐུབ་ཐུབ་ག་ལེ། ད་ཡང་དུས་ཚོད་དང་དེ་འདྲས་ཀྱི་རྐྱེན་པས་ཡང་དེ་མཚམས་རེ་བརྙན་ཐུང་བཟོས་ཁག་པོ་ཆགས་ཀྱི་འདུག་དུས་ཚོད་མི་མང་མཉམ་པོ་དུས་ཚོད་འགྲིག་པ་ཡིན་ན་ཡང་ང་སྐྱེ་དམན་དུས་ཚོད་དང་སྤུ་གུ་གུང་སེང་དང་ནང་ལ་སྤུ་གུ་ལྟ་ཡོད་མེད་དང་དེ་འདྲས་ཆ་ཚང་ལ་ལྟ་དགོས་འདུག་ཨ་ནི་ཁག་པོ་ཆགས་ཀྱི་འདུག་ང་མཚམས་མཚམས་ཕ་གིའི་སྤྱི་ཁང་ལ་བརྙན་ཐུང་བཟོ་དུས་ཙམ་པ་ལ་དཀའ་ལས་དཔེ་འཕྲད་ཀྱི་འདུག་ག་ཚོད་སྤུ་གུ་ཆ་ཚང་སྐྱེ་དམན་གྱིས་ལྟ་དགོས་དུས་ཙམ་པ་ལ་ཨ་ནི་ཁག་པོ་ཆགས་ཀྱི་འདུག་དམིགས་བསལ་འདི་ག་ལ་ངས་ད་ང་ཅི་ད་ནང་མི་སྐོར་དང་དེ་འདྲའི་ལབ་ཡ་ཉོབ་པོ་འདུག་ར་མི་མང་ལ། ངེད་ཀྱི་བུ། In 1 mile, use the middle two lanes to keep right to I-35W south. བཤད་ཡས་དང་དེ་འདྲས་དེ་དཀའ་ལས་ཡོད་རེད། རྗེས་ལུས་རེད། ད་དུས་ཚོད་ག་རེ་གི་ཕྱིན་ཁོ་རང་ཤེས་ཀྱི་རེད་བསམ་གྱི་འདུག་ར། ཨ་ནི་ཁོ་ཡང་ཕར་ཚུར་དང་རྒྱུག་རྒྱུག་རྒྱུག་འགྲོ་གི་འདུག་དེ་འདྲའི་བྱེད་པའི་སྐབས་ལ་ཡང་ཁོ་རང་ཕྱི་ལོགས་དེ་འདྲ་ཐོན་བརླག་དུས་ཙམ་པ་ལ་ཡང་ཁོ་རང་གིས་ལབ་ཐུབ་མ་རེད་བ། ངའི་ཨ་མ་མིང་དང་པཱ་ལགས་མིང་འདི་ཡིན། དེ་ཡང་འདི་གི་ཡོད་དེ་འདྲ་ཁག་པོ་རེད་བ། དེ་འདྲ་ཙམ་པ་ལ་ཡང་ཁོ་ལ་གཙུག་ཏུ་མི་ཅིག་མིག་ལྟ་བསྡད་ཡོད་རེད་ད་ག་དུས་ནས། འོ་ནི། དཀའ་ལས་འཕྲད་ཀྱི་འདུག་དེ་འདྲའི་པར་འོ་འདི་འདྲའི་སྐབས་ལ་ཅིག་ཡང་མི་གཉིས་ལྟ་ཡས་མེད་པ་ཡིན་ན་སྤུ་གུ་ལ་ཨ་ནི་བརྙན་ཐུང་བཟོ་ཡས་འགྲོ་ད་པར་རྒྱག་ཡས་ལ་དེ་འདྲའི་དཔེ་དཀའ་ལས་འཕྲད་ཀྱི་འདུག་ད་རྒྱབ་སྐྱོར་གང་ཐུབ་ཐུབ་གནང་གི་འདུག་མི་མང་གིས། ད་ངེད་ཀྱི་སབ་སི་ཀ་རའི་བར་ངེད་ག་ཅིག I-35W south. རུས་པའི་ནས་ཞིག་འགྲོ་སྐོར་ད་ག་ལེ་ག་ལེ་འཛེག་སྐོར་ད། ད་ལོ་ད་དེ་བརྙན་ཐུང་བཟོས་མང་པོ་རག་ད་གཙོ་བོ་དེ་ད་དེ་ངེད་ཀྱི་སྐྱེ་དམན་བཀའ་དྲིན་རེད། སྐྱེ་དམན་དང་ཨ་མ་ལགས་Continue straight for 4 minutes to I-35W south. ཨ་ནི་དེ་ནས་ང་བརྙན་ཐུང་བཟོ་ཡས་གོ་སྐབས་བྱུང་སོང་། ཨ་ནི་ད་ག་ནང་བཞིན་སྤྱི་ཁང་ལ་ཞབས་ཕྱི་ད་ག་ལ་བ་པར་ལེན་ཡས་ཀྱི་དང་བླངས་ཀྱི་པར་ལེན་ཡས་ཀྱི་གོ་སྐབས་དཔེ་བྱུང་སོང་། ཨ་ནི་རྒྱབ་སྐྱོར་གང་ཐུབ་ཐུབ་གནང་རོགས་གནང་། མ་འོངས་འདི་འདྲའི་བྱས་ཡོད་ན་ང་ཚོ་ལ་ཡང་བརྙན་ཐུང་བཟོ་མཁན་འདུག་ད་སེམས་ཤུགས་གསར་པ་ཞིག་སླེབས་འདུག་སེམས་ཤུགས་འཕར་མ་ཅིག་ དེ་ནས་ཡང་བཟོ་ཡས་ཀྱི་ཨོ་ད་ངའི་ག་ཅིག་དེ་ལ་མི་མང་ལྟ་གི་འདུག་ང་ལ་སབ་སི་ཀ་རའི་བར་རག་གི་འདུག་བསམ་ནས་ཡང་དེ་འདྲ་ཅིག་ད་ངའི་དམིགས་ཡུལ་གཅིག་འདི་གི་འདིར་ད་ངས་རྗེས་མ་ད་ངེད་ཀྱི་འགྲོ་སོང་ད་དེ་ནས་མང་པོ་བཏང་ཡོད་རོགས་ཀྱིམ་ན་བ། རྗེས་མ་ག་ལེ་ག་ལེ་ད་ཡུ་ཊུབ་འདི་གི་ཡང་ག་ལེ་ག་ལེ་ཕྱིན་ན་པེ་ཤ་དེ་བཟོ་འགོ་བཙུགས་གི་འདུག་ད་ང་ཚོ་ད་མི་གཞན་པ་ནང་བཞིན་ད་བཟོ་ཐུབ་མ་རེད། ཀོན་ཊེན་ཊི་ད་དཀོན་མཆོག་གསུམ་ཁ་ཤས་བིའུ་བི་ཌིའོ་གཅིག་སྐོར་ལ་མི་ལི་ཡན་དེ་འདྲ་ཆགས་འདུག་བིའུ་དེ་འདྲ་ད་ང་ཚོ་ཁག་པོ་རེད། ད་གང་ཐུབ་ཐུབ་ཅིག་བྱུང་བ་ཡིན་ན། འོ་འདི་གི་ཡོང་ཁུངས་འབྱོར་བ་དེ་ནས་ཅིག་ངེད་ཀྱི་ད་ཁྱོད་རང་ཚོ་ཁ་ཐུག་ངའི་གྲོགས་པོ་ཚོ་ལབ་ཀྱི་ཡོད་རེད་བ། ད་མི་བརྙན་ཐུང་དེ་འདྲས་ཡིན་དེ་ཡང་དེ་འདི་ཡི་སབ་སི་ཀ་རའི་བར་བཟོ་བའི་ཆེད་དུ་ཅིག་བྱེད་ཀྱི་ཡོད་འགྲོ་འདུག་བ། དེ་འདྲས་མེད། རྗེས་མ་ད་ང་སློབ་ཕྲུག་དང་དེ་འདྲས་ལ་ཅིག་མཚམས་མཚམས་ང་ལ་རོགས་པ་སློང་ཡོང་གི་འདུག་བ། སློབ་ཕྲུག་ཁ་ཤས་མི་མང་མདུན་ལ་ཐོན་མ་ཐུབ་པའི་དེ་འདྲས་འདུག་བ། སློང་བརྒྱབ་ནས་རོགས་པ་དགོས་ལ་ཡང་ཐོན་མ་ཐུབ་པའི་དེ་འདྲས་རེད་བ། ཁོང་ཚོ་ལ་ཅིག་ངས་ཚ་ལེ་ཚོ་ཚང་མ་ལ་ཡང་ང་རང་ངོས་ནས་ཅིག་སྤྲད་ཆོག་ཆོག་ཅིག་ཡོད་རེད་བ། དེ་འདྲའི་གི་བརྒྱུད་ནས་ཅིག་ངའི་ཡུ་ཊུབ་ཀྱི་བརྒྱུད་ནས་པེ་ཤ་རག་རྒྱུ་ཅིག་རེད་བ། འོ་འདི་འདྲའི་བསགས་དུས་ཙམ་པ་ལ་ནི་ཁོང་ཚོ་ལ་ཅིག་རོགས་པ་བྱེད་ཡས་ཀྱི་རེད་བ། དེ་གི་མ་རྩ་འདྲ་ཅིག་རག་འགྲོ་རེད་བ། ད་ག་ནང་བཞིན་ཡང་རྗེས་མ་ཡང་ཀེམ་ར་ཡང་འགྲོ་ཅིག་དང་དེ་འདྲའི་ཡང་ཅིག་ཉོ་དགོས་དེ་འདྲ་བྱུང་བ་ཡིན་ན། དེ་འདྲའི་གི་པེ་ཤ་ཅིག་རག་འགྲོ་རེད་བ། ག་ལེ་ག་ལེ་ག་ལེ་བྱས་ནས། འོ་འདི་འདྲ་རེད་དེ་དམིགས་ཡུལ་ད། ཨ་ནི་ད་དེ་རིང་ཞོར་ཞོར་ལ་མང་པོ་འདུག་ཞིག་ལབ་བཞག་ཡིན། ད་ཁྱེད་རང་ངེད་ཀྱི་བརྙན་ལ་ས་བརྙན་ཐུང་འདི་ག་འདྲ་ཆགས་ཀྱི་ཡོད་མེད་ཧ་གོ་མི་འདུག་ང་རང་མཐོང་གི་མ་རེད་བ། ཨ་ནི་དེ་ལ་ཡང་མི་གཉིས་པ་ཅིག་ཡོད་པ་ཡིན་ན་ཡང་ཡག་པོ་རེད་བ། ཡིན་ཀེམ་ར་ཟིན་མཁན་ད་དེ་ལག་པ་གཅིག་གིས་ང་རང་ཟིན་བསྡད་ཡོད། ལག་པ་གཅིག་ན་ལག་པ་གཉིས་ཀ་ཡིན་སི་ཊེ་རིང་སྒང་ལ་ཡོད། ད་གོ་པོ་རོ་དེ་སྟབས་བདེ་བོ་ར་ཨེག་ཤན་ཀེམ་ར་ཆུང་ཆུང་ཞིག་བྱས། འདུག་སི་ཊེ་རིང་སྒང་ལ་བཞག་འདུག་ཟིན་བསྡད་ཡོད། ད་དེ་འདྲས་རེད་ཤག་ཨ་ནི་འདི་ད་ལྟ་ང་རང་སྐད་ཆ་བཤད་རྒྱུ་ཡོད་རེད་བ། འདི་ངེད་ཀྱི་ཡང་བརྙན་ཐུང་ཁོ་རང་ཁ་ཚང་གཅིག་བཞག་གི་ཡིན། ཡང་བརྙན་ཐུང་གཅིག་ལ་ཆུ་ཚོད་1་འགྲོ་དང་སྐར་མ་40་དེ་འདྲ་བཞག་ཡ་ན་ང་ཚོ་མྱུར་པོ་དང་ལྟ་ཡ་དུས་ཚོད་ཡོད་མ་རེད། དེང་སང་མིག་ཆ་ཚང་ལ། འོ་འདི་ཡང་འདི་སྐུ་གཅིག་མགོ་ནས་རྐུབ་དང་གཟིགས་རོགས་གནང་། འདི་ནང་ལ་ཡང་ཁ་ཤས་ངེད་ཀྱི་གནད་འགག་འགྲོ་དང་ཁ་ཤས་ཡང་དོན་དང་ལྡན་པ་དང་དེ་འདྲ་ཅིག་བཤད་ཡོད་བསམ་གྱི་འདུག་ར། ད་ཡང་བཤད་སྟངས་ཀྱི་དེ་འདྲའི་ཐོག་ལ་ནོར་འཁྲུལ་བྱུང་བ་ཡིན་ན་ཨ་ནི་དགོངས་འགལ་མེད་པ་ཞུ། ད་གླེང་མོལ་དང་པོ་བརྗོད་ར། ཕལ་ཆེར་ད་ཡག་པོ་ཆགས་ཡའི་རེ་བ་ཡོད། ད་གལ་སྲིད་ཡང་སྐད་ཆ་བཤད་སྟངས་ཀྱི་མ་འགྲིག་པ་ཡིན་ན་ཨ་ནི་ད་ལྟ་བརྙན་ཐུང་འདི་ནང་ལ་བརྒྱུད་ནས་ལབ་ཀྱི་ཡོད། ད་ཧ་གོ་ད་དགོངས་འགལ་མེད་པ་ཞུ། ད་མ་འོངས་པ་ཡར་རྒྱས་འགྲོ་གི་རེད་བ། མི་ལ་ཡ་འདི་ར་གང་ལ་གོམས་པ་དེ་ལ་མཁས། སོ་སོ་ག་རེ་ག་ལ་བྱེད་པ་ཡིན་ན། སྐོར་ནས་ཡང་ཡང་ནས་ཡང་ཡང་ནས་ཡང་ཡང་ནས་ཡང་བྱས་ཡོད་ན། དེ་ལ་གོམས་པ་ཅིག་ཉམས་མྱོང་ཅིག་བསགས་ནས་ཅིག་ཡང་རྗེས་མ་དེ་ལ་ཡག་པོ་ཆགས་ཀྱི་འདུག་བ། དེ་འདྲའི་གི་ད་དེ་འདྲའི་རུ་ཡོང་བའི་ད་རེ་བ་བྱེད་ཀྱི་ཡོད། མ་འོངས་པ་ཅིག་ཡག་པོ་བྱུང་ཡས་ཀྱི། ལགས་སོ། ཨ་ནི་ངེད་ཀྱི་ད་དེ་ཀེམ་ར་དེ་ངས་ཕར་བཞག་ད་ཌའུན་ཊའུན་ད་དེ་ཟམ་པ་ཞིག་འགྲོ་གི་འདུག་བ། ཟམ་པ་དེ་ཉི་མ་ག་ཚོད་རེད། 2008་རེད། ད་ང་ཉི་ལོ་ཏག་ཏག་དྲན་གོ་མ་རེད། ད་ཅིག་ལུག་རེད། ད་དེ་དུས་ང་ཨ་རི་སླེབས་ཚར་ས་རེད། པར་ཀིང་ལས་ཀ་བྱེད་ཀྱི་ཡོད། ཅིག་ཕོན་ཅིག་ཆ་ཚང་འགག་སོང་བ། བི་ཟི་ཚ་དྲགས་ནས། ད་འདི་ཟམ་པ་ལུག་རྒྱུ་འདི་རེད། Continue straight. ད་དེ་ནི་མ་ངའི་ལས་ཀ་བྱེད་ས་དེ་ད་ངའི་ལས་ང་ལས་ཀ་བྱེད་ས་འགྲོ་དེ་སླེབས་ཚར་རེད། དེ་ནས་ཨེག་ཛིཊ་བྱེད་ར་བ། དེ་ནས་ཕྱིན་ནས་འགྲིག་རེད། ཨེག་ཛིཊ་17C། འདི་གི་རྗེས་ལ་ཡང་ན་11th Avenue རེད་ཤག་དེ་ལ་ཨེག་ཛིཊ་བྱེད་ན་ཅིག་རེད། ཕ་གི་འདིར་མེ་ཊོ་ཌོམ་དང་US Bank དེ་ལ་རྩེད་མོ་རྩེ་ས་དང་ཕུཊ་བོལ་རྩེ་ས་དང་། ཨ་ནི་ཡང་ཀོན་སར་གཞས་བཏང་མཁན་དང་དེ་ནས་ཡོང་གི་དང་འོང་དེ་འདྲས། འོང་དེ་རྩེད་མོ་རྩེ་ས་གི་ཌོམ་དེ་རེད། US། Use the left two lanes to keep left I-35W south. ད་དེ་ཟམ་པ་སྒང་ལ་ཐོག་དང་འོག་དང་མང་པོ་ཡོད་རེད། Continue straight for 5 minutes to exit 11, Minnesota 62 East. དེའི་སྒང་ཕ་གི་སི་ཁ། དེ་ཡག་པོ་ཡོད་སོང་། གནམ་གཤིས་དེ་འདུག་རྟགས་མཚན་རུ་འདུག་གས། རྟགས་མཚན་ཡག་ག་ཅིག་དེ་འདྲ་མེད་འགྲོ་བསམ་གྱི་འདུག་ད། ཡིན་ས་རེད། ད་སྤྱི་ཚོགས་ད་དུས་ཚོད་དེ་ཚོ་འགྱུར་བ་འགྲོ་གི་རེད་བ། འདི་འདྲའི་འགྱུར་བ་འགྲོ་སོང་པ་འདི་ནང་ལོགས་ལ་ཅིག་ཟ་ས་བཏུང་ས་འགྲོ་ད་ཆ་ཚང་ཨོན་ལའིན་འགྲོ་ཆགས་འགྲོ་འདུག་དེ་འདྲ་ཆགས་སོང་པ་ཟ་ཁང་ད་སྒོ་རྒྱབ་འགྲོ་གི་འདུག་འདི་འདྲ་འདྲ་སོང་སྟོང་པ་འགྲོ་ཆགས་འགྲོ་འདུག་ཡ་ཡ་ད་ངེད་ཀྱིས་ཨ་ནི་འདུག་བཞག་འོ། ཨ་ནི་ཉིན་རྗེས་མ་འདི་ད་འདི་གི་རྗེས་མ་འདི་ཕལ་ཆེར་ངེད་ཀྱི་གླེང་མོལ་དང་པོ་དེ་རེད། ཨ་ནི་མི་མང་གང་ཐུབ་ཐུབ་འདི་ད་འདི་ཡང་མི་མང་ཕན་ཐོགས་ཡོད་ཅིག་རེད་བ། ཨ་ནི་ཉན་ན་ཅིག་ཡག་པོ་རེད། ཨ་ནི་འོང་འདི་ད་གང་མང་མང་ཨ་ནི་ཁྱབ་སྤེལ་གནང་རོགས་གནང་ཞུ་ཡ་ཡིན། ད་ངས་གཞན་ངེད་ཀྱི་བརྙན་ཐུང་གཞན་པ་ཚོ་ལ་ཁྱབ་སྤེལ་གནང་རོགས་གནང་ལབ་ཅིག་ངས་ཀྱི་ལབ་ཀྱི་མེད། ག་ཅི་ན་འདི་ལྟ་ནས་ང་ཚོ་ཨེན་ཊར་ཊེན་མེན་ཊི་འགྲོ་ཞུ་བ་ཅིག་སྣང་བ་སྐྱིད་པོ་ཡོང་ཡ་ཅིག་གཞན་ཕན་ཐོགས་ཡ་གི་ལས་ཀ་དེ་འདྲ་གང་མ་རེད་བ། འོང་འདི་སོང་ཙང་ད་ངས་ཁྱབ་སྤེལ་བྱེད་རོགས་ཞེས་ད་གི་རེ་བ་ཞུ་ཡ་ཡིན། རྒྱག་གི་མེད། ད་ད་ཡོང་རྒྱུ་གི་བརྙན་ཐུང་གླེང་མོལ་བྱེད་རྒྱུ་འདི་ཚོ་གང་ཟག་ཅིག་ཕན་དང་ཕན་ཐོགས་ཡ་གི་ལས་དེ་འདྲ་ཡིན། འདི་ཚོ་རིགས་དེ་ནི་མི་མང་ལ་ཁྱབ་སྤེལ་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ཨ་ནི་སྐུ་གཟུགས་ཐུགས་ཅག་གནང་རོགས་གནང་།